ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པ་ཚོ་བདེ་པོ་ཡིན་ཤག་ཡིན། ད་དེ་རིང་ཡིན་ན་ངས་ཁྱེད་རྣམ་པ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། གཏམ་བཟང་བྱས་ནས་ལབ་ན་ཕལ་ཆེར་འགྲིག་གི་མེད་འགྲོ། གཏམ་བཟང་ཅིག་ཞུ་ཡ་ཡོད་ད། དེ་ག་རེ་ཟེར་ན། ད་ཉེ་ཆར་ངས་དེབ་གསར་པ་ཅིག་འདོན་སྤེལ་ཞུས་པ་ཡིན། རྒྱ་རྒྱ་ཟེར་ཡ་ཅིག་དེ། ད་འདི་ཡིན་ན་ག་རེ་ཞུ་དགོས་རེད་པས་ནི། དེབ་10་ཕྱོགས་སྒྲིག་བྱས་བཞག་པ་ཅིག་རེད། དེབ་10་པོ་འདི་གི་ནང་ལོགས་ལ་ད་ག་རེ་ཡོད་པ་རེད་ཟེར་ན། གཟིགས་དང་། བོད་སྐད་དེབ་ཆུང་། བོད་སྐད་དེབ་ཆུང་10། འོ་དེ་རེད། ད་བོད་སྐད་ཀྱི་དེབ་ཆུང་10་ཟེར་དེ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། ད་ང་རང་ཚོས་བོད་སྐད་སྦྱང་མཁན་དང་བོད་ཡིག་སྦྱང་མཁན། ཡང་མིན་ན་བོད་ཡིག་བསླབ་མཁན་དེ་ཚོ་གྲས་ལ་ད་ཉམས་མྱོང་ཅིག་ག་རེ་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། ཕྱི་རྒྱལ་མི་རིགས་དེ་འདྲས་ཀྱིས་སྐད་ཆ་དྲིས་འདུག་ཨ། ག་རེ་དྲིས་ཀྱི་རེད་ཟེར་ལབ་ན། ཁྱེད་རང་ཚོ་བོད་སྐད་སྦྱང་གི་རེད་པ། བོད་སྐད་སྦྱང་མཁན་དང་བོད་ཡིག་སྦྱང་མཁན་དེ་ཚོ་གྲས་ཀྱིས་ཐོག་མར་ཤེས་དགོས་ཡག་གི་མིང་ཚིག་ག་ཚོད་ཡོད་རེད། བྱ་ཚིག་ག་ཚོད་ཤེས་དགོས་རེད། ཁྱད་ཚིག་ག་ཚོད་ཤེས་དགོས་རེད། ཚིག་ཕྲད་ག་ཚོད་ཤེས་དགོས་རེད། བརྗོད་པ་ག་ཚོད་ཤེས་ན་བོད་སྐད་ནང་ལ་ཡག་པོ་ཡོད་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་ཡིན་ན་ཡང་ང་རང་ཚོ་ལ་ད་ལྟ་བར་དུ་ང་རང་གི་མཐོང་སྣང་ལ་བྱས་པ་ཡིན་ན། བོད་ཡིག་སྦྱང་དགོས་རེད་ཟེར་ནས་ལབ་པ་མ་གཏོགས། ཐོག་མ་ཐོག་མ་མིང་ཚིག་10། 100། 200། 300་འདི་སྦྱང་དགོས་རེད་ཟེར་ཡག་གི་གཏན་འབེབས་འདྲ་པོ་ཅིག་ངས་མཐོང་མ་བྱུང་། ཨ་ནི་ཕྱི་རྒྱལ་མི་རིགས་དང་ཨ་ནི་བོད་ཡིག་སྦྱང་མཁན་དེ་ཚོ་གྲས་སྐད་ཆ་དྲིས་ཡོང་དུས་དེ་ལ་ལན་རྒྱག་ཡ་མེད་པ་བྱས་དཀའ་ངལ་འདྲ་པོ་ཅིག་འདུག་ད་དེ་འདྲ་ཡིན་པ་ཡིན་དུས་ད་ངས་ལོ་མང་པོའི་རིང་ལ་དེ་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས། ད་ངས་ད་ལོ་ཡིན་ན་ཅིག་བོད་ཡིག་དང་བོད་སྐད་དང་པོ་སྦྱང་མཁན་ཅིག་ཡིན་པ་ཡིན་ན། ཨོ། མིང་ཚིག་འདི་འདྲ་ཞིག་ཤེས་ན་ཨ་ནི་ཡག་པོ་ཡོད་རེད་ཟེར་ཡ་འདྲ་པོ་གཏན་འབེབས། ཁྱད་ཚིག་འདི་གམ་ཞིག་ཤེས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ཡ་གི་གཏན་འབེབས། བྱ་ཚིག་འདི་འདྲ་ཅིག་ཤེས་ན་ཡག་པོ་ཡོད་རེད་ཟེར་ཡ་གི་གཏན་འབེབས། ཚིག་ཕྲད་འདི་འདྲ་ཅིག་ཤེས་ན་ཡག་པོ་ཡོད་རེད་ཟེར་ཡ་གི་གཏན་འབེབས། བརྗོད་པ་ཚིག་གྲུབ་འདི་གམ་ཞིག་ཤེས་ན་ཡག་པོ་ཡོད་རེད་ཟེར་ཡ་གི་གཏན་འབེབས་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། དེབ་དེ་འདྲ་ཅིག་བཟོས་པ་ཡིན། ད་དེ་ཡིན་པ་ཡིན་ན་དེབ་དེ་གི་མིང་དེ་ལ་ཡ་རྒྱ་རྒྱ་ཟེར་བྱས་ནས་དེབ་མི་འདྲ་བ་10་བཟོས་པ་ཡིན། དེབ་རེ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 ་ནང་ལ་ཡ་རྒྱ་རྒྱ་ཅིག་བཅུག་བྱས་ནས། དེའི་ནང་ལོགས་ནས་དང་པོ་དེ་ག་རེ་ཟེར་བྱས་ནས་ལབ་པ་ཡིན་ན། མིང་ཚིག་100་པ་ཟེར་ཡ་གི་སྟོད་ཆ་ཅིག་དང་སྨད་ཆ་ཅིག་བཟོས་པ་ཡིན། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། ད་མིང་ཚིག་100་པ་སྟོད་ཆ་གི་ནང་ལོགས་ལ་བྱས་པ་ཡིན་ན། ཅིག་གི་རླབས་ཆེན་གྱི་མི་སྣ། ཨ་ནི་འབྲེལ་བའི་གི་མིང་མི་འདྲ་བ། སྲོག་ཆགས་ཀྱི་མིང་མི་འདྲ་བ། ཆེད་ལས་ཀྱི་ལས་ཀའི་མིང་འདྲ་བ་མི་འདྲ་བ། མཆོད་རྫས་ཀྱི་མིང་མི་འདྲ་བ་དེ་འདྲས་100་ཡང་ཕྱོགས་སྒྲིག་བྱས་བཞག་པ་ཅིག་དཔེར་ན་འདི་ནང་ལ་གཟིགས་དང་། སངས་རྒྱས། འདི་ཚོ་བྲིས་ཏེ། འདི་བྱས་ག་རེ་ཟེར་དགོས་རེད། རླབས་ཆེན་གྱི་མི་སྣ་ཅིག་ད་ནི་འདིའི་ནང་ལ་འབྲེལ་བའི་གི་ནང་ལ་ཨ་ཞང་ཨ་ཁུ་ཟེར་ཡ་སོགས་འདྲ་བོ་དེ་འདྲའི་གི་དང་སྲོག་ཆགས་ཀྱི་མིང་མི་འདྲ་བ། དེ་ནས་ཆེད་ལས་ཀྱི་མིང་མི་འདྲ་བ། དེ་འདྲའི་བྱས། ཨ་ནི་མཆོད་རྫས་ཀྱི་མིང་མི་འདྲ་བ། འོ་དེ་འདྲ་བྱས་ནས་དེ་ཡང་ད་ང་ཚོ་འདི་ལ་གཟིགས་དང་། དཔེར་ན་འདི་འདྲ་བ་ཞིག་ལ་གཟིགས་པ་ཡིན་ན། དཔེར་ན་འདི་གཟིགས་དང་། དེ། ཁྱོ་ག་ཟེར་ཡ་གི་མིང་དེ་བོད་སྐད་ནང་ལ་ཀློག་སྟངས་བྱས། ཨིན་ཇི་ནང་ལ་ཡོད་པ་བྱས། ཨ་ནི་ཚིག་གྲུབ་ཅིག་ཐུང་ཐུང་ཅིག་ཡོད་པ་བྱས། དེ་འདྲའི་གི་མིང་ཚིག་100་པ་བྱས། ད་ག་ནང་བཞིན་གྱི་མིང་ཚིག་100་པ་སྨད་ཆ་འདིའི་ནང་ལོགས་ལ་ཡིན་པ་ཡིན་ན། ཉེ་འཁོར་གྱི་ཡུལ་ལྗོངས་ཀྱི་མིང་། སློབ་གྲྭའི་གི་ཁོར་ཡུག་གི་མིང་། ནང་ཆས་ཀྱི་མིང་། ས་ཚིགས་མི་འདྲ་བའི་མིང་། ཉེ་འཁོར་གྱི་ཅ་ལག་དེ་ཚོ་གི་མིང་། དཔེར་ན་ཕྱི་ལོགས་ཀྱི་ཤིང་སྡོང་དང་། ད་མེ་འཁོར་དང་ཆར་པ་དང་ཉི་མ་ལ་སོགས་པ་བྱས། ཨ་ནི་ཡང་སློབ་གྲྭའི་གི་ནང་ལོགས་ལ་དཔེ་མཛོད་དང་ས་ཁྲ་དང་དཔེ་སྒྲོམ་དང་ཚོགས་ཐེངས་དང་དེ་འདྲ་བྱས། ནང་ལོགས་ལ་ཡང་མཆོད་གཤོམ་དང་མཆོད་ཁང་དང་རླུང་འཁོར་དང་སྒོ་དང་དེ་འདྲ་བྱས། ཨ་ནི་ཡང་ས་ཚིགས་མི་འདྲ་བ་ཡིན་ན་སྨན་ཁང་དང་ལྡུམ་ར་དང་གློག་བརྙན་ཁང་དང་མེ་འཁོར་འབབ་ཚུགས་དང་དེ་འདྲ་བྱས། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད་པས། ཅ་ལག་གལ་ཆེ་བ་དང་ངལ་བ་འཁོར་བ་དེ་འདྲ་ཡིན་པས་ན་རླངས་འཁོར་དང་སྨན་དང་ཁ་ལག་དང་དུག་ལོག་དང་དངུལ་དང་སྦག་སྦག་དང་ཐོངས་མཆན་དང་འགྲུལ་སྒམ་དང་བཅས་པ་བྱས་ནས་དེ་འདྲས་ཀྱི་མིང་ཚིག་100་དེ་ཕྱོགས་སྒྲིག་བྱས་བཞག་པ་ཅིག་ད་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འཁྱག་སྒམ། དེའི་ཀློག་ཡ་དེ་བོད་ཡིག་ནང་ལོགས་ལ་ག་འདྲས་ཀློག་དགོས་ཡོད་མེད། འཁྱག་སྒམ། དེ་ཨིན་ཇི་ནང་ལ་refrigerator། ཨ་ནི་དེ་ལ་དཔེར་བརྗོད་ཅིག་འཁྱག་སྒམ་ནང་ལ་ཚོད་མ་ཡོད་རེད། There are vegetables in the fridge. ཟེར་བྱས་ནས་ཨིན་ཇི་དང་བོད་ཡིག་གཉིས་ཀའི་ནང་ལོགས་ལ་ཡོད་པ་ཅིག་འོ་དེ་འདྲས་བྱས་ནས་མིང་ཚིག་100་པ་ཟེར་ཡག་གི་དེབ་གཉིས་པ་དེའི་ནང་ལོགས་ལ་ད་དེ་ཡོད་པ་རེད། ད་དེའི་གཞུག་གུ་དེ་ལ་ཁྱད་ཚིག་100་པ་སྟོད་ཆ་དང་སྨད་ཆ་ཟེར་བྱས་ནས། ད་ང་ཚོ་མིང་ཚིག་གང་ལ་གང་འཚམ་ཅིག་ཤེས་ཚར་དུས། ད་མིང་ཚིག་དེ་ལ་ཡང་ཁྱད་ཆོས་འདྲ་བོ་སྦྱར་ནས། ཡག་པོ་སྡུག་ཅག་དཀར་པོ་ནག་པོ་ཟེར་ཡ་འདི་འདྲ་སྦྱར་བ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དང་པོ་དེ་ལ་མཚུངས་བསྡུར་ཅན་གྱི་ཁྱད་ཚིག་སྦྱར་བ་ཟེར་ཡ་གི་དེབ་གསུམ་པ་དེའི་ནང་ལ་དེ་ཡོད་པ་བྱས། ད་དེའི་ནང་ལོགས་ལ་དཔེར་ན་མང་པོ་ཉུང་ཉུང་། ད་དཔེར་ན་འདི་ལ་ལྟ་བཞག་ན། འཇམ་པོ་རྩུབ་པོ། འཇམ་པོ་སི་མུཐ། དཔེ་མཚོན་དུག་སློག་འཇམ་པོ། ཨ་ནི་འཇམ་པོ་འཇམ་པ་འཇམ་ཤོས། རྩུབ་པོ་རྩུབ་པ་རྩུབ་ཤོས་ཟེར་བྱས་ནས་དེ། རེ་རེ་རེ་ལྡོག་ཕྱོགས་དང་བཅས་པ། དེ། སྦོམ་པོ་ཕྲ་བོ་མགྱོགས་པོ་དལ་བོ་རྒྱགས་པ་སྐམ་པོ་དེ་འདྲས་བྱས་ནས། དེ་འདྲས་བྱས་ནས་བེད་སྤྱོད་ཆེན་པོ་བེད་སྤྱོད་ཆུང་ཆུང་། དྲང་པོ་རྫུན་མ། སྐད་ཆེན་པོ་སྐད་ཆུང་ཆུང་། སེར་སྣ་ཚ་བོ། ལག་པ་བཤང་པོ། སེམས་བཟང་པོ། སེམས་སྐྱིད་པོ། སེམས་སྐྱོ་བོ། ད་དེ་འདྲས་བྱས་ནས་དྭངས་མ་རྙོག་མ། འོ་དེ་འདྲས་བྱས་ནས་འདི་ལ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གཟིགས་དང་ར། ཅིག་མིང་དེ་བོད་ཡིག་ནང་ལོགས་ལ་དྭངས་མ། pure། ཆུ་དྭངས་མ། pure water། དྭངས་མ། དྭངས་པ། དྭངས་ཤོས་ཟེར་བྱས་ནས་དཔེར་བརྗོད་དུ་བྱས་པ་ཆ་ཚང་ཡོད་པ་བྱས། འདི་མཚུངས་བསྡུར་ཅན་གྱི་བྱས། དེ་ཡང་ང་ཚོ་བོད་པ་ནང་བོད་སྐད་དང་དང་པོ་བོད་སྐད་སྦྱང་དུས་ཙམ་པ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་རེད་ཟེར་བྱས་ནས་ལབ་པ་ཡིན་ན། good, better, best ཟེར་དེ་ཡོད་རེད་པ། དེ་ཡག་པོ་ཡག་པ་ཡག་ཤོས་ལབ་ཡ་དེ་ལབ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་མཚུངས་བསྡུར་ཁྱད་ཚིག་ཟེར་ཡ་དེ་བཞག་པ་ཡིན། ད་འདིའི་ནང་ལོགས་ལ་ཁྱད་ཚིག་ཡིན་པ་ཅིག་ལ་ཡ་མཚུངས་བསྡུར་མེད་པ་ཅིག་དཔེར་ན་ཆ་བཞག་པ་ཡིན་ན་སྔོན་ལ། རྗེས་ལ། རེད་པ། ཕྱེད་ཀ། གང་། ཁ་ཤས། ཚང་མ། གང་། དོ། སྟེང་ལ། འོག་ལ། ཐོག་མ། མཐའ་མ། གྲུ་བཞི། ཟུར་གསུམ་ཟེར་འདྲ་དེ་འདྲས་ཀྱི་ཡོད་བསྡད་པ་ཅིག་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་ཁྱད་ཚིག་འདི་གི་200་དེ་ཁྱེད་རང་གིས་ཤེས་པ་ཡིན་ན་ད་ཁྱེད་རང་ཧ་ལམ་ཧ་ལམ་རྒྱུན་ལྡན་གྱི་བེད་སྤྱོད་བྱེད་བསྡད་ཡག་གི་ཁྱད་ཚིག་ཆ་ཚང་ཁྱེད་རང་གིས་ཤེས་པ་འདྲ་བོ་ཅིག་ངོས་འཛིན་བྱེད་ཆོག་གི་ཡོད་རེད། ད་ནི་དེའི་གཞུག་གུ་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། བྱ་ཚིག་བརྒྱ་པ། ད་བྱ་ཚིག་བརྒྱ་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན། བྱ་ཚིག་བརྒྱ་པ་སྟོད་ཆ་དང་སྨད་ཆ་གཉིས་བྱས་ནས་སྟོད་ཆ་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སློབ་གྲྭའི་ནང་ལོགས་ལ། ཟ་ཁང་གི་ནང་ལོགས། ཁྱིམ་ཚང་གི་ནང་ལོགས། དགོན་པའི་ནང་ལོགས། གྲོགས་པོ་ཕན་ཚུན་བར་རྩེད་མོ་རྩེ་དུས་བདེན་ཚིག་དེ་འདྲ་ཞིག་ལ་བགོ་བཤའ་བརྒྱབ་ནས། དཔེར་ན་འགྲོ། ང་ཚོ་སློབ་གྲྭ་ལ་མགྱོགས་པོ་འགྲོ་ཟེར་ཡ་སོགས་འདྲ་པོ། དེ་ནི་སློབ་གྲྭའི་ནང་ལོགས་བེད་སྤྱོད་བྱེད་ཡག་གི། ནང་ལ་བེད་སྤྱོད་བྱེད་ཡག་ལངས་པ། ང་ཆུ་ཚོད་6་པ་ལ་ལངས་ཀྱི་ཡོད། ང་ནམ་རྒྱུན་ཆུ་ཚོད་6་པ་ལ་ལངས་ཀྱི་ཡོད་ཟེར་འདྲ་པོ། ནང་ལ་བེད་སྤྱོད་བཏང་ཡག་གི་ཐ་སྙད། ད་ག་ནང་བཞིན་གྱི་ཨ་ནི་དགོན་པའི་ནང་ལོགས་ལ་བེད་སྤྱོད་བཏང་ཡག་ཆོས་སྤོས་སྤར། སྐོར་ར་རྒྱབ། སྨོན་ལམ་རྒྱབ། ཡོན་ཆབ་ཕུལ། སྒོམ་རྒྱབ་ཟེར་ཡ་སོགས་འདྲ། གྲོགས་པོ་ནང་ཁུལ་ལ་བེད་སྤྱོད་བཏང་ཡག་གི་མིང་ཚིག་ཨོ་ཡ། ཨ་ནི་ད་ག་ནང་བཞིན་གྱི་རྩེད་མོ་རྩེ་དུས་སྐབས་ལ་བེད་སྤྱོད་བཏང་ཡག་ང་ལ་ཐོབ་སོང་། ང་ལ་བྱ་དགའ་ཐོབ་སོང་ཟེར་ཡ་སོགས་འདྲ། རྒྱུག་ང་ཚོ་རྒྱུག་གི་ཡོད། ང་ཚོ་རྩེད་ཐང་ལ་རྒྱུག་གི་ཡོད། མཆོང་། ང་ཚོ་ཚང་མ་མཆོངས་པ་ཡིན། ང་ཚོ་ཚང་མ་གནམ་ལ་མཆོངས་པ་ཡིན་ཟེར་ཡ་དེ་ཚོ་དེ་ཨིན་ཇི་དང་བོད་ཡིག་གཉིས་ཀ་ནང་ལ་ཡོད་ཅིག་དེ་ཟེར་དེ་རེད་པ། འོ་དེ་འདྲའི་གི་མིང་ཚིག་བརྒྱ་པ་སྟོད་ཆ་དང་སྨད་ཆ་གཉིས་བཟོས་བྱས་ནས། མདོར་བསྡུས་ནས་བཤད་པ་ཡིན་ན། འདི་འདྲ་བའི་གི་བྱ་ཚིག་བརྒྱ་པ་འདི་ཡག་པོ་ཅིག་ཤེས་སོང་ན། ད་ཁྱེད་རང་རྒྱུན་ལྡན་གྱི་བེད་སྤྱོད་བཏང་ཡག་གི་བྱ་ཚིག་ཨ་ནི་200་ཤེས་ཀྱི་ཡོད་པ་ཡིན་དུས། ཁྱེད་རང་རྒྱུན་ལྡན་གྱི་བོད་སྐད་རྒྱག་ཡ་ལ་དཀའ་ལས་ཅིག་འཕྲད་ཀྱི་མ་རེད། ད་དེའི་གཞུག་གུ་དེ་ག་རེ་རེད་ལབ་པ་ཡིན་ན། ཚིག་ཕྲད་བརྒྱ་པ། ད་ཚིག་ཕྲད་བརྒྱ་པ་ཟེར་ཡ་དེ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་བྱས་པ་ཡིན་ན། ད་ང་ཚོ་ལ་དོན་གྱི་ཕྲད་དང་ཨི་ལྡན་གྱི་ཕྲད་འདྲ་ཅིག་མ་གཏོགས་ང་ཚོ་ཞེ་དྲག་ནམ་རྒྱུན་དོ་སྣང་བྱེད་དགོས་པ་མ་རེད། ཡིན་ན་ཨིན་ཇི་ནང་ལོགས་ལ་ཨེ་བབ་ལབ་ན་ག་རེ་ལབ་ཀྱི་རེད། ཨ་རའུན་ཌི་ལབ་ན་ག་རེ་ལབ་ཀྱི་རེད། སིན་སི་ལབ་ན་ག་རེ་ལབ་ཀྱི་རེད། ཕོར་ལབ་ན་ག་རེ་ལབ་དགོས་རེད་ཟེར་ལབ་ཡོང་དུས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས། ད་འདིའི་ནང་ལོགས་ལ་ད། among, because, ཨ་ནི་little bit ཏོག་ཙམ། from to ནས་ལ་ཟེར་སོགས་འདྲ་པོ་དང་། opposite ཁ་སྤྲོད་ལ། ཨོ། སྨན་ཁང་གི་ཁ་སྤྲོད་ལ་སློབ་གྲྭ་ཡོད་རེད། There is a hospital opposite, there is a school opposite the hospital ཟེར་སོགས་འདྲ་པོ། དེ་ནས་བཟུང་། since ལ་ནས་བཟུང་ལབ་དགོས་རེད་ཟེར་སོགས་འདྲ་པོ་དང་། within ལ་ནང་ཚུན་ལབ་དགོས་རེད་ཟེར་སོགས་འདྲ་པོ། དེ་འདྲས་ཀྱི་དཔེར་བརྗོད་གཉིས་གསུམ། ཨ་ནི་ཨིན་ཇི་དང་བོད་ཡིག་གཉིས་ཀ་ན་ཡོད་པ་བྱས། པར་རིས་ཡོད་པ་བྱས། འོ་དེ་འདྲས་ཀྱི་ད་ཚིག་ཕྲད་བརྒྱ་པ་སྟོད་ཆ་དང་སྨད་ཆ་འདི་གཉིས་དེ་ཁྱེད་རང་ཡག་པོ་སྦྱངས་པ་ཡིན་ན། ཁྱེད་རང་ཚིག་ཕྲད་མི་འདྲ་བ་དེ་འདྲས་200་ཤེས་ཀྱི་ཡོད་རེད། ཚིག་ཕྲད་མི་འདྲ་བ་200་དེ་ཤེས་སོང་ན། ད་ཁྱེད་རང་ལ་ཡ་ཨ་ནི་ནམ་རྒྱུན་བེད་སྤྱོད་བཏང་ཡག་གི་ཚིག་ཕྲད་ཀྱི་ཐད་ལ་ཡིན་ན་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད། ད་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་ཡིན་ན། ཨ་ནི་བརྗོད་པ་དང་ཚིག་གྲུབ་བརྒྱ་པ་སྟོད་ཆ་དང་སྨད་ཆ། དེའི་ནང་ལོགས་ནས་དང་པོ་དང་པོ་དེ་ལ་100་phrases བྱས་ནས། ཚིག་ཐུང་ཐུང་འདི་འདྲ་ཡོད་རེད་པ། དཔེར་ན་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་དང་གཟིམ་འཇག་གནང་དགོས་དང་། ཨོ་ཡ་ཨ་ལས་ཟེར་ཡ་འདྲ་པོ་དང་། ང་བྲེལ་བ་ཡོད། ཏན་ཏན་ཡིན། དཔེ་བསགས་སོང་ཟེར་ཡ་སོགས་འདྲ་པོ་དང་། ག་རེ་བྱས་སོང་ཟེར་ཡ་འདྲ། ཏན་ཏན་མེད་ཟེར་ཡ་འདྲ་པོ་དང་། གཅིག་བྱས་ན་ཟེར་ཡ་སོགས་འདྲ་པོ་དང་། ཧ་གོ་མ་སོང་ཟེར་ཡ་འདྲ་པོ་དང་། ཡིན་གཅིག་མིན་གཅིག་ཟེར་ཡ་སོགས་འདྲ་པོ། དེ་འདྲའི་གི་ད་phrases བརྗོད་ཐུང་ དེ་འདྲའི་སྐྱིད་པ་ལ་ཟེར་ཡ་འདྲ་བོ། ཚེ་རིང་ཟེར་ཡ་འདྲ་བོ། ག་བ་ག་བ་ཟེར་ཡ་དང་ཡིན་དང་ཡིན་ཟེར་ཡ་སོགས་འདྲ་བོ། དེ་འདྲའི་གི་བརྗོད་ཐུང་100་པ་ཅིག་ཕྱོགས་སྒྲིག་བྱས་ཡོད། ད་འདི་100་འདི་ཁྱེད་རང་ཤེས་སོང་ན་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད་རེད་པ། ཅིག་ཁ་ལག་ཟ་དུས་མཉེས་པོ་གནང་དགོས་ཟེར་ཡ་འདྲ་བོ། ཨོ། སྐྱག་པོ་བྱིས་ཟེར་ཡ་འདྲ་བོ་དང་། ཨོ་གཟབ་གཟབ་བྱིས་ཟེར་ཡ་འདྲ་བོ་དང་། ཚེ་རིང་ཟེར་ཡ་སོགས་འདྲ་བོ་དང་དེ་འདྲའི་ཤེས་ཐུབ་ཡ་ཅིག་དེ་ནས་ཚིག་གྲུབ་100་པ་དེ་འདི་མཐའ་མ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཁྱེད་རང་བདེ་པོ་ཡིན་པས་ནས་བཟུང་སྟེ་ཁོ་ག་རེ་རེད་ཟེར་ཡ་སོགས་འདྲ་བོ་དང་། ཁྱེད་རང་ལ་བྲིས་དེབ་ཡོད་པས། པོ་ཏ་ལ་ག་བ་ལ་ཡོད་རེད། ཆུ་ཚོད་ག་ཚོད་རེད་འདུག་ཟེར་ཡ་སོགས་འདྲ་བོ་དང་། ཁོང་གིས་དེབ་ཀློག་གི་འདུག་པས། ཁོས་ག་རེ་བྱེད་ཀྱི་འདུག་ཁོས་ག་རེ་བྱས་སོང་། ཁོས་ག་རེ་བྱེད་ཀྱི་རེད་ཟེར་ཡ་སོགས་འདྲ་བོ། འདས་པ་མ་འོངས་པ་ད་ལྟ་བ་ཟེར་ཡ་སོགས་འདྲ་བོ། དེ་འདྲའི་གི་བརྗོད་པ་ཆ་ཚང་ཅིག་ཕྱོགས་སྒྲིག་བྱས་བཞག་པ་ཅིག་ཡོད་རེད། འོ་ད་འདི་འདྲའི་གི་ད་ག་རེ་ཟེར་དགོས་རེད་པས་ནི། དེ་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན་ཏན་ཏན་རང་ཐུབ་ཡིན་ཟེར་གི་རེད་བསམ་གི་འདུག་ད་དེ་གས་དེ་ཆ་ཚང་ཅིག་ཕྱོགས་སྒྲིག་བྱས་ནས་100་100་ཟེར་ཡ་གི་ད་བོད་སྐད་ཀྱི་དེབ་ཆུང་100་ཟེར་ཡ་ཅིག་རེད་པ། 10 Booklet Tibetan Learning Series། འོ་དེ་འདྲའི་ཅིག་བཟོས་བཞག་ཡོད། ད་དེ་ལ་ཡིན་པ་ཡིན་ན་ད་ཁྱད་ཆོས་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ནས་ལབ་ཡོད་ན། དཔེ་དེབ་10་པོ་འདིའི་ནང་ལོགས་ལ་བོད་ཡིག་སྦྱང་མཁན་རྣམས་ཀྱིས་ཆེས་ཐོག་མར་ཤེས་དགོས་ཡ་གི་མིང་ཚིག་200། ཁྱད་ཚིག་200། བྱ་ཚིག་200། ཚིག་ཕྲད་200། ཚིག་གྲུབ་200། དེ་2000་དེ་ཁྱེད་རང་གིས་ཤེས་སོང་ན་ད་བོད་སྐད་ཀྱི་རྨང་གཞི་བརྟན་པོ་ཆགས་ཡ་དེ་གཏན་འཁེལ་བ་རེད། ད་དེ་ཡང་ཅིག་གི་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་ནང་ལོགས་ལ་ཅིག་བཟོ་དགོས་འདུག་ཟེར་ནས་བཟོས་བཞག་ཡ་དེ་འདྲས་མ་རེད། ང་རང་ཡིན་པས་ལོ་མང་པོའི་རིང་ལ་སློབ་ཚན་བསླབས་བྱས་ནས་དེ་ཡིན་པ་ཡིན་ཙང་འདི་ལ་ཁྱད་ཆོས་ལྔ་ཡོད། The most useful vocabularies བྱས་ནས་འདི་ནང་ལོགས་ལ་ཡོད་པའི་མིང་ཚིག་དེ་ཚོ་སྤྲད་དེ་རྒྱུན་ལྡན་གྱི་ཧ་ལས་པའི་བེད་སྤྱོད་ཆེན་པོ་ཡོད་པའི་མིང་ཚིག་ཅིག་ཡིན་པ་བྱས། Bilingual examples བྱས་ནས་དཔེར་བརྗོད་དེ་གས་དེ་ཡང་ཨ་ནི་དཔེ་དེ་བོད་ཡིག་གཅིག་པོ་ནང་མ་ཡིན་པ་ཨིན་ཇི་བོད་ཡིག་གཉིས་ཀའི་ནང་ལོགས་ལ་མཉམ་དུ་སྦྱར་ནས་ཁ་ཤས་ཁ་ཤས་ལ་ད་བོད་ཡིག་གི་སྒྲ་གདངས་ག་འདྲས་སྟོན་དགོས་ཡོད་མེད་དང་བཅས་པ་བྲིས་བྱས་ནས་ཡོད། གང་ཡིན་ཟེར་ན་སྔས་མ་ངས་དེབ་ཅིག་བཟོས་དུས་ཙམ་པ་ལ་དེ་ཨིན་ཇི་ནང་མི་འདུག་ཟེར་བྱས་ནས་ཨ་ནི་ཨིན་ཇི་ནང་ལ་བྲིས་རོགས་བྱེད་ཟེར་མཁན་ལབ་མཁན་དཔེ་མང་པོ་འདུག་དེ་འདྲ་ཡིན་ཙང་ཨིན་ཇི་ནང་ལ་བྱས་པ་ཡིན། ད་ང་རའི་དམིགས་ཡུལ་ད་བོད་ཡིག་སྦྱང་ཡའི་ཆེད་དུ་རེད་པས། ཡིན་ན་ཡང་ཨིན་ཇི་སྦྱང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་འདི་ལ་ལྟ་ནས་ཨིན་ཇི་སྦྱང་ཆོག་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། Illustrated with pictures བྱས་ནས་ད་འདིའི་ནང་ལོགས་ལ་བོད་ཡིག་ཡི་གེ་གཅིག་པོ་མེད་བསྡད་པ། པར་རིས་ཡོད་བསྡད་པ། པར་རིས་ཡོད་པ་ཡིན་དུས་ཅིག་ག་རེ་ཟེར་དགོས་རེད་པས། བློ་ལ་འཆར་བདེ་བོ། འཆར་བ་ཡིན། འཆར་བ་དེ་མ་བརྗེད་པ་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཡོད་ས་རེད། དེ་ནས་དེའི་གཞུག་གུ་དེ་ལ་ well organized structures བྱས་ནས་ structure དེ་བང་རིམ་དེ་སྒྲིག་སྟངས་དེ་ག་འདྲས་སེ་བསྒྲིགས་ཡོད་ཟེར་ན་གང་བྱུང་མང་བྱུང་དེ་ནས་བསྒྲིགས་བཞག་པ་མ་ཡིན་པ་བང་རིམ་ཡོད་པ། དང་པོ་ཁྱེད་རང་མིང་ཚིག་200་སྦྱང་། དེ་ལ་ཁྱད་ཚིག་200་སྦྱར། དེ་ལ་བྱ་ཚིག་200་སྦྱར། ཕྲད་200་སྦྱང་། ཨ་ནི་ཚིག་གྲུབ་200་སྦྱང་ཟེར་བྱས་ནས་བང་རིམ་འདི་འདྲས་བྱས་ནས་རིམ་པ་དེ་གས་དེ་ཏག་ཏག་འདྲ་པོ་ཅིག་ཡོད་རེད། མ་གཏོགས་གང་བྱུང་མང་བྱུང་བྱས་ནས་སྦྱང་བཞག་པ་དེ་འདྲས་མ་རེད། ཨ་ནི་འདི་ག་འདྲས་སེ་བསྒྲིགས་པ་རེད་ཟེར་ན་ based on real teaching experience བྱས་ནས་ཅིག་བོད་ཡིག་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད་ཟེར་ནས་གང་བྱུང་མང་བྱུང་བསྒྲིགས་བཞག་པ་མ་ཡིན་པ། བོད་ཡིག་དང་བོད་སྐད་ལོ་མང་པོའི་རིང་བསླབས། ཕལ་ཆེར་ལོ་10་དང་15་བར་དུ་བསླབས་འདུག་བ། དེ་འདྲའི་བསླབས་པའི་ཉམས་མྱོང་དེ་གས་དེ་ཕྱོགས་བསྡུས་བྱས་ནས་བྲིས་བཞག་པ་ཅིག་ཡིན་པ་ཡིན་ཙང་། ད་བོད་སྐད་དུ་བཤད་པ་ཡིན་ན་གཞན་པ་དང་ཏོག་ཙམ་འདྲ་གི་མ་རེད་ད། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་གས་དེ་གི་100་100་དེ་དེབ་10་པོ་དེ་ཁྱེད་རང་གིས་ཐུགས་སྣང་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་རང་ཁྱེད་རང་ལ་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་ཡག་གི་ད་ཕལ་ཆེར་གདེང་ཚོད་འདྲ་པོ་ཅིག་ཡོད། གང་ཡིན་ཟེར་ལབ་པ་ཡིན་ན་ང་རང་དེབ་ལྟ་བུ་དང་མང་པོ་ཞིག་བཟོས་པ་རེད་བ། ཡིན་ན་ཡང་ད་འདི་ཡིན་ན་ང་རང་གི་སེམས་ནང་བློ་ཁ་ཚིམ་ཤོས་དེ། ད་ཡིན་ན་འདི་ད་ངས་ཡག་པོ་ཅིག་བཟོས་ཡོད་བསམ་ཡག་གི་བསམ་བློ་ཡོད་ས་འདི་གཅིག་པུ་ཡིན་ད་ལྟ་བར་དུ། འོ་ཡ། ཐེངས་མ་དང་པོ་དེ་ཡིན། བྱས་ཙང་འདི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཡོད་པའི་རེ་བ་ཡོད། དེབ་10་ཅིག་ཡོད་རེད། དེབ་10་དེ་ཕྱོགས་སྒྲིག་བྱས་ནས་མཉམ་དུ་ཡོད་རེད། ད་འདི་ཡིན་པ་ཡིན་ན་མངགས་ཉོ་ཞུ་ས་དེ་ཨ་ནི་གཙོ་བོ་དེ་ལྡི་ལི་ལ་ཡིན་ན་ཨ་ཀ་མི་གི་ཚོང་ཁང་བློ་གསལ་གླིང་གི་ཚོང་ཁང་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་མོན་གྷོ་དང་སྦེལ་ཀོབ་ཕྱོགས་ལ་ཡང་ཡོད་རེད། དེ་གས་དེ་ག་ལེར་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། བལྟས་ཚེ་ཐུགས་ཕན་གསོས་ཐུབ་པའི་རེ་བ་ཡོད།